དེ་རིང་ཡིན་ན་ང་ཚོ་དེ་ནས་དུས་ཆེན་ཁྱད་པར་ཅན་ས་ག་ཟླ་བ་རེད། ས་ག་ཟླ་བ་ཟེར་བ་དེ་སྤྱིར་བཏང་རྒྱུ་སྐར་29ཀྱི་ནང་ནས་སྐར་མ་ས་ག་དང་ཟླ་བ་གཉིས་དེ་ནས་འདིའི་ས་ག་ཟླ་བའི་ཚེས་པ་15ཉི་མ་དེ་མཉམ་དུ་འཆར་གྱི་ཡོད་རེད། དེའི་རྒྱུ་མཚན་གྱིས་ས་ག་ཟླ་བ་དེ་གསུངས་པ་རེད། ཡིན་ན་ཡང་ང་ཚོ་ནང་པ་སངས་རྒྱས་པའི་དབང་དུ་བྱས་ན། དེ་ནས་ཧ་ལས་པ་དེ་ནི་དུས་ཆེན་ཁྱད་པར་ཅན། བདག་ཅག་སྟོན་པ་ཐུགས་རྗེ་ཅན། མངོན་པར་སངས་རྒྱས་པའི་མཛད་པ་དང་། དེ་ནས་མྱ་ངན་ལས་འདས་པའི་མཛད་པ། འོ་དེ་ནས་སངས་རྒྱས་པའི་མཛད་པ་དེ་དུས་ཆེན་རྣམ་པ་གསུམ་འཛོམས་ཀྱི་དེ་ནས་དུས་ཆེན་ཁྱད་པར་ཅན་ཞིག་རེད། དེའི་དུས་ཆེན་ཁྱད་པར་ཅན་དེ་ང་ཚོ་དུས་ཆེན་དེ་བརྩི་སྲུང་བྱེད་དགོས་པ་རེད། བརྩི་སྲུང་བྱེད་ཚུལ་དེ་བདག་ཅག་སྟོན་པ་ཐུགས་རྗེ་ཅན་གྱིས་ང་ཚོ་བསྟན་པའི་སྒོར་ཞུགས་པ་ཡིན་པའི་ཆ་ནས་ཆ་ཚང་གི་ཆོས་ཚུལ་བཞིན་དུ་སྒྲུབ་པའི་སྒོ་ནས་བརྩི་སྲུང་བྱེད་དགོས་པ་གལ་ཆེན་པོ་རེད། ཡིན་ན་བདག་ཅག་སྟོན་པ་ཐུགས་རྗེ་ཅན་གྱི་བསྟན་པ་དེ་སྙིང་རྗེ་དང་ཤེས་རབ་ཀྱིས་རབ་ཏུ་ཕྱེ་བ་ཅིག་རེད། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་སྙིང་རྗེའི་དབང་དུ་བྱས་ན། ང་ཚོའི་ས་ག་ཟླ་བ་ནི་དེང་སང་ཡིན་ན་ཅིག་ང་ཚོ་དཀར་ཟས་ཟླ་བ་དེ་དེ་ནི་མ་ཤ་ཅིག་ཡོད་རེད་མོད། དེས་ན་དེ་ནི་སྙིང་རྗེས་རབ་ཏུ་ཕྱེ་བའི་སྒོ་ནས་ནང་པ་སངས་རྒྱས་ཀྱི་བསྟན་པ་དེ་སྤྱོད་པ་འཚེ་བ་མེད་པ་ཞིག་རེད་མོད། དེས་ན་འཚེ་མེད་ཞི་བདེའི་ལམ་བཟང་ལ་སྤྱོད་དགོས་པ་ཅིག་རེད། དེའི་རྒྱུ་མཚན་གྱིས་ཐམས་ཅད་ཀྱི་ཡིན་ན་ང་ཚོ་དཀར་ཟས་ཀྱི་ཕྱོགས་ནས་ཡིན་ན་སེམས་ཅན་ཚེ་སྲོག་སེམས་ཅན་གཞན་གྱི་ཚེ་སྲོག་གི་རིན་ཐང་གི་ལྟ་བ་དང་ཚེ་སྲོག་འདྲ་མཉམ་གྱི་ལྟ་བ། འོ་དེ་ནི་སྤྱོད་པ་འཚེ་བ་མེད་པ། རང་རང་སོ་སོའི་དེ་ནི་བདེ་ཐང་། དེ་ནི་ཁོར་ཡུག་སྲུང་སྐྱོབ་གང་གི་དབང་དུ་བྱས་ན་ཡང་ཐམས་ཅད་ཀྱི་ཡིན་ན་དེའི་ཕྱོགས་ནས་རང་རང་སོ་སོའི་གང་ནུས་ཅི་ནུས་ཀྱིས་འབད་འབུངས་བྱས་ན་ཧ་ལས་པ་དེ་ནི་དགེ་མཚན་རྒྱ་ཆེན་པོ་ནི་ཡོང་བཞིན་ཡོད་རེད་ཞུ་རྒྱུ་དེ་དང་། དེ་ནང་བཞིན་གྱི་ཅིག་ང་ཚོའི་ས་ག་ཟླ་བ་འདིའི་སྐབས་སུ་ཡང་རྣམ་པ་ཐམས་ཅད་ཀྱི་དགེ་ལས་ཀྱི་བྱ་བ། རང་རང་སོ་སོའི་ཕྱག་འཚལ་གྱི་མཆོད་པ་འབུལ་ཏེ་སྡིག་པ་བཤགས་པ། འོ་དེ་ནི་ལ་སོགས་པ་ཡིན་ན་འདྲ། དེ་ནི་ནང་པ་སངས་རྒྱས་པའི་བསྟན་པ་དེ་དེ་ནི་ཅིག་ང་ཚོས་རྨོངས་དད་ཙམ་གྱིས་འཛིན་པ་མ་ཡིན་པར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྒོ་ནས་འཛིན་པ་ཅིག་རེད་ནས། དེས་ན་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་ལ་སོགས་པ་དེ་ཡ་དེ་ནི་བསྐྱེད་པ་དེ་ཧ་ཅང་དེ་ནི་དགོས་པ་དེ་གལ་ཆེན་པོ་ཅིག་རེད་ནས། དེ་ནི་སྒོ་ནས་ཐམས་ཅད་ཀྱི་ཡིན་ན་བདག་ཅག་སྟོན་པ་ཐུགས་རྗེ་ཅན་གྱི་བསྟན་པ་དེ་སྙིང་རྗེ་དང་ཤེས་རབ་ཀྱིས་རབ་ཏུ་ཕྱེ་བ་ཡིན་པས་ན། སྙིང་རྗེ་དང་ཤེས་རབ་དེ་རང་རང་སོ་སོའི་འཛིན་སྐྱོང་སྤེལ་གསུམ་བྱས་ནས། ས་ག་ཟླ་བ་འདི་བརྩི་སྲུང་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་ཞུ་རྒྱུ་དེ་དང་། ད་རིང་ཡིན་ན་ང་ཚོའི་ནག་པ་ཟླ་བའི་ནང་ནས་མཚོན་ནས་ང་ཚོ་ཡིན་ན་དེ་ནས་ཕྱག་སློབ་སྦྱོང་འདི་ཡིན་ན་དེ་ནས་གྲྭ་པ་ཡོངས་སུ་རྫོགས་པ་ཡིན་ན་ཕྱག་བྱེ་བ་གི་འཚལ་བ་དེ་ནི་རེད། དེ་ནང་བཞིན་དུ་ད་ཀྱང་དེ་ནས་གྲྭ་ཚང་སོ་སོ་ནས་དགེ་བསྐུལ་བྱས་ནས་ད་དེ་ནས་ཅན་འོང་དུས་དེ་ཕལ་ཆེར་དེ་ནས་ཕྱག་ས་ཡ་12ལ་མ་གཏོགས་པའི་ཕྱག་སྟོང་ཕྱེད་ནས། འོ་ཕྱག་སྟོང་ཕྱེད་དུ་སོང་ཡོད་ཀྱི་ནས། དེས་ན་ཐམས་ཅད་ཀྱི་ཡིན་ན་འོ་དེ་རྗེས་སུ་ཡི་རང་བྱས་ནས་དེ་རང་ཡིན་ན་ང་ཚོས་རྗེས་སུ་ཡི་རང་བྱས་ན་མྱུར་བ་མཉམ་དུ་ཐོབ་པ་དེ་ནི་རེད་ནས། གཞན་གྱི་དགེ་བ་སྤྱོད་པ་བགྱིས་པའི་ཚེ། དེ་ལ་འཕྲལ་དུ་མི་དགའི་སེམས་སྤངས་ནས། མྱང་ནས་དགེ་བའི་རྗེས་སུ་ཡི་རང་ན། དེ་ཡི་བསོད་ནམས་མཉམ་དུ་ཐོབ་པར་གསུངས་ཟེར་གསུངས་པ་ནང་བཞིན་རེད་ནས། དེའི་དགེ་བ་མཉམ་དུ་ཐོབ་ཀྱི་ཡོད་རེད་ནས། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་ཡིན་ན་ང་ཚོས་དེ་རང་འོ་འདས་ནས་ཕ་རོལ་ཕྱིན་པའི་སྨོན་ལམ་འདེབས་ནས་བཏང་ནས་དགེ་བ་རྫོགས་བྱང་བསྔོ་རྒྱུ་ཡིན་ཞུ་རྒྱུ་དེ་ཕྱོགས་གཅིག་ནས་དེ་ཡིན། གཉིས་ནས་ང་ཚོས་ད་རིང་ཡ་ཕྱག་འབུམ་སྤེལ་ཚར་ནས་ལོ་གྲངས་མེད་པའི་སློབ་མ་འདི་ཡིན་ན་འབུམ་ལྔ་ཚོགས་ཀྱི་ཡོད་རེད། དེས་ན་དེ་རང་ཡིན་ན་ང་ཚོས་སེམས་བསྐྱེད་དང་ཡིག་བརྒྱ་ཙམ་དུ་མགོ་འདོན་རྒྱུ་དེ་ཡིན། དེའི་རྗེས་ནས་རང་རང་སོ་སོའི་ས་ག་ཟླ་བ་འདིའི་ནང་དུ་འོ་དེ་ནས་སེམས་ཅན་ཐམས་ཅད་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ་སྙམ་པའི་བྱང་ཆུབ་ཀྱི་སེམས་འདི་སྒོམ་རྒྱུ་དེ་དང་། ད་ག་རང་རང་སོ་སོའི་ཚེ་རབས་ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཇི་སྙེད་ཡོད་པ་ཐམས་ཅད་གནོང་ཞིང་འགྱོད་པའི་སྒོ་ནས་བཤགས་སྡོམ་བྱས་ནས། དེ་ནས་ང་ཚོས་ཡིག་བརྒྱ་འདིའི་རྗེས་སུ་ཡིན་ནའང་ས་ག་ཟླ་བའི་ནང་དེ་ནས་ང་ཚོས་ཡིག་བརྒྱ་བྱེ་བ་ཡང་མིན་ད་དེ་ནས་ལོ་ཚིགས་ཡིན་ན་ཡང་ཡིག་བརྒྱ་ཧ་ཅང་མང་པོ་ཐོག་མ་འདོན་ཐུབ་ན་ཡང་མང་པོ་གསོག་གི་ཡོད་རེད་ནས། དེས་ན་ཐམས་ཅད་ཀྱི་དེའི་ནང་འདོན་ཆོག་རེད། ད་རང་རང་སོ་སོའི་དེ་ནས་སྡིག་པ་དེ་སྤང་དགོས་ཀྱི་ཧ་ཅང་གལ་ཆེན་པོ་རེད། སྡིག་པ་ལ་ཡོན་ཏན་མེད་ཀྱང་སྡིག་པ་བྱུང་ན་སྡིག་པ་འདོད་པ་སྡིག་པའི་ཡོན་ཏན་འདི་ཡག་པོ་བྱ་བ་ནང་བཞིན་བྱས་ནས། ཡིན་ན་སྡིག་པ་སྔ་ཕྱི་ཡི་སྡིག་པ་ཐུགས་ཁོང་ཁྲོ་ཟ་བ་དང་འགྱོད་སེམས་སྐྱེས་ནས་ཕྱིན་ཆད་སྡོམ་སེམས་སྐྱེས་ན་སྔ་ཕྱི་ཡི་སྡིག་པ་དེ་དག་པ་དེ་དང་། ཕྱིན་ཆད་ཡིན་ན་སྡིག་པ་མེད་པ་ཡིན་ན་སྡིག་པའི་དབང་གིས་ངན་སོང་འགྲོ་བ་མེད་པ་རེད་ནས། དེའི་རྒྱུ་མཚན་ནི་ཐམས་ཅད་ཀྱི་རྣམ་འགྱུར་སྡིག་པ་ལ་འཛེམ་དགོས་རྒྱུ་དང་སྔ་ཕྱི་ཡི་སྡིག་པ་འགྱོད་སེམས་བྱེད་དགོས་པ་གལ་ཆེན་པོ་རེད་ནས། དེའི་རྒྱུ་མཚན་གྱིས་རྣམ་པ་ཐམས་ཅད་ཀྱི་ཡིན་ན་རང་རང་སོ་སོའི་དེ་ནས་འདིའི་རྗེས་ནས་ས་ག་ཟླ་བའི་འདིའི་ནང་ལོགས་ཡིན་ན་ཡང་དེ་ནས་རང་རང་སོ་སོའི་ཡིག་བརྒྱ་རེ་དེ་ནས་གསོག་ནས། མདོར་ན་སྡིག་པ་ལ་འགྱོད་སེམས་སྐྱེས་ནས་སྡིག་པ་བཤགས་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཞུ་རྒྱུ་དེ་ཡིན། མདོར་ན་དེ་ནས་དེ་རང་ཡིན་ན་ང་ཚོས་འདི་ནས་ཕར་ལོངས་སྤྱོད་ནས་སྨོན་ལམ་འདོན་པའི་སྟེང་ནས་ད་རིང་ཕྱག་ཕལ་ཆེར་སྟོང་ཕྱེད་རེ་དེ་ནས་སོང་ཡོད་པ་དེ་ནས་རེད་ནས། དེ་ཡིན་ན་དེ་ཐམས་ཅད་ཀྱི་དགེ་བ་མཉམ་དུ་ཐོབ་པ་སེམས་ཅན་རང་གཞན་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་གྱི་རྒྱས་བཏབ་རྒྱུ་ཁྱེད་རྣམ་པ་འོ་དེ་ནས་ཡང་སོང་ཞུས་པ་དེ་ཡིན། དེ་མ་སོང་ཅང་ཞུ་རྒྱུ་མེད་ཞུ་རྒྱུ་དེ་ཡིན། ཐུགས་རྗེ་ཆེ།